རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ཕྱི་ལོ་2025ཟླ་བ་10པའི་ཚེས་13རེས་གཟའ་ཟླ་བའི་ཉིན་གྱི་བོད་དང་རྒྱལ་སྤྱིའི་གསར་འགྱུར་ཁག་འདི་གའི་གསར་འགོད་པ་རྣམ་པས་རིམ་པས་སྙན་སྒྲོན་ཞུ་གི་ཡིན། དེ་རིང་གི་གསར་འགྱུར་ནང་རྒྱ་ནག་གཞུང་གི་བཙན་དབང་གི་འོག་ནས་གཞིས་ཀ་རྩེ་ཁུལ་གྱི་ཞིང་འབྲོག་མང་ཚོགས་རྣམ་པ་པཎ་ཆེན་རྒྱལ་མཚན་ནོར་བུའི་ཆོས་འབྲེལ་ཞུ་དགོས་བྱུང་བ་དང་། 2025ལོའི་བསྟན་འཛིན་བདེ་ལེགས་རིན་པོ་ཆེའི་སྙིང་སྟོབས་གཟེངས་རྟགས་དེ་སྤྲུལ་སྐུ་ཧུང་ཀར་རྡོ་རྗེ་མཆོག་ལ་ཡང་ཕུལ་བའི་སྐོར། ད་ག་ནང་བཞིན་དབང་རྩ་ཚན་རིག་པ་ཌོག་ཊར་རི་ཅར་སོན་བཟའ་ཚང་གཉིས་ཀྱིས་གཙོས་པའི་སེམས་ནང་ཚེ་སྲོག་གི་ཚོགས་བཅར་བ་རྣམ་པ་ལ་ཡང་མཇལ་ཁ་བསྩལ་བའི་སྐོར་སོགས་སྙན་སྒྲོན་ཞུ་རྒྱུ་ཡོད། འདི་ག་བོད་ཀྱི་རླུང་འཕྲིན་ལ་ཡང་ཁུངས་ལྡན་གྱི་གནས་ཚུལ་འབྱོར་བར་གཞིགས་པ་ཡིན་ན། ཉེ་ལམ་གཞིས་ཀ་རྩེ་གཙོ་བོར་བྱས་པའི་དེའི་གཡས་གཡོན་གྱི་རྫོང་ཁག་རྒྱལ་རྩེ་དང་པ་སྣམ། རྣམ་གླིང་། ངམ་རིང་སོགས་ཀྱི་གྲོང་གསེབ་ཁྱོན་ཡོངས་སུ་ལ་ཡང་ས་གནས་མི་མང་གི་འདོད་པ་མེད་བཞིན་དུ་རྫོང་ཁག་དེ་དག་གི་གྲོང་གསེབ་ཁུག་ཁུག་སིང་སིང་ཡོངས་སུ་ཡང་གྲོང་པ་རེ་རེ་ནས་མི་གྲངས་ངེས་ཅན་རེ་ཟླ་བ་འདིའི་ཚེས་9ནས་འགོ་བཙུགས་རྗེས་ཁ་སང་ཕྱི་ཚེས་12རེས་གཟའ་ཉི་མ་བར་ཉི་མ་བཞིའི་རིང་ག་གཞིས་ཀ་རྩེ་གྲོང་ཁྱེར་དཀྱིལ་དཀྱིལ་ནང་ག་རྒྱ་ནག་གི་ཆབ་སྲིད་ཀྱི་དགོས་མཁོར་ངོས་འཛིན་བྱས་པའི་པཎ་ཆེན་རྒྱལ་མཚན་ནོར་བུས་གནང་བའི་ཨ་ནི་དུས་འཁོར་གྱི་དབང་ཆེན་གྱི་ཆོས་འབྲེལ་གྱི་ཐོག་ལ་ཡང་ངེས་པར་དུ་མཉམ་ཞུགས་བྱེད་དགོས་པའི་གི་རྒྱ་ནག་གཞུང་གིས་བཙན་འགེལ་བྱས་རྗེས་ཨ་ནི་ད་ལྟའི་ཆ་ལ་ཆོས་འབྲེལ་དེ་ཡིན་མིན་ན་ཁ་སང་མཇུག་སྒྲིལ་ཡོད་པ་རེད་ཤག་དེ་ཡང་ད་ཐོག་མར་འདི་གའི་གསར་ཁང་ནང་འབྲེལ་ཡོད་ས་གནས་ཁོངས་མི་ལ་ཡང་ས་གནས་མི་མང་གི་བསམ་ཚུལ་རེད། གནས་སྟངས་རེད། ད་ག་ནང་བཞིན་འགྲོ་ལུགས་སོགས་སྐོར་ལ་ཡང་རྒྱུས་ལོན་བྱས་པའི་ནང་ལོགས་ལ་ཡང་ད་ཉེ་ལམ་ནས་གོང་རིམ་གཞུང་གི་དཔོན་རིགས་ཚོས་རྫོང་ཁག་རེད། རྫོང་ཁག་ནས་ཤང་ཁག་ཤང་ཁག་ནས་གྲོང་ཚོ་སོ་སོ་ལ་ཡང་བཀོད་ཁྱབ་བཀྲམ་རྗེས་ཨ་ནི་གོང་སྨོས་ཀྱི་གྲོང་ཚོ་སོ་སོའི་ཁོངས་ནས་དུས་འཁོར་དབང་ཆེན་ཞུ་གར་འགྲོ་དགོས་ཡག་གི་གྲངས་ཚད་གཏན་འབེབས་བཟོས། དེ་ནས་གྲོང་ཚོ་རེ་རེ་ལ་ཡང་རྒྱ་ནག་གཞུང་རང་གིས་སྤྱི་སྤྱོད་རླངས་འཁོར་གྲ་སྒྲིག་བྱས་རྗེས་ཨ་ནི་རྒྱལ་མཚན་ནོར་བུའི་དུས་འཁོར་དབང་ཆེན་ཞུ་གར་མ་འགྲོ་ཀ་མེད་དུ་བྱས་ཆགས་པའི་གནས་ཚུལ་འདུག་ཞེས་ཐོན་ཤག་དེ་དང་ཕྱོགས་མཚུངས་ཀྱང་ས་གནས་ཁོངས་མི་གིས་བརྗོད་དོན་བྱས་པ་ཡིན་མིན་ན། ད་ལྟའི་གི་དུས་ཚོད་འདི་ཡིན་མིན་ན་ཞིང་པའི་སྟོན་ཐོག་བསྡུ་ཡག་གི་ད་དུས་ཚོད་གལ་ཆེ་ཤོས་དང་ཨ་ནི་བྲེལ་བ་ཚ་ཤོས་དེ་འདྲ་ཅིག་ཡིན་པ་ཡིན་ནའི་ལས་ཨ་ནི་བཙན་དབང་དང་བཀའ་རྒྱ་སོགས་ཀྱི་འོག་ནས་ཨ་ནི་ཆེ་ཤག་ཆུང་འགྱུར་གྱིས་ཨ་ནི་རྒྱལ་མཚན་ནོར་བུའི་དུས་འཁོར་དབང་ཆེན་ཞུ་གར་མ་འགྲོ་ཀ་མེད་དུ་ཆགས་ཡོད་རེད་ཟེར་འགྲེལ་བརྗོད་གནང་བྱུང་། དམིགས་བསལ་དུ་གྲྭ་བཙུན་རྣམ་པ་དང་འབྲེལ་བའི་གནས་ཚུལ་ཐད་ནས་ཡིན་པ་ཡིན་ན། ད་ལྟ་ང་ཚོས་རྒྱུས་ལོན་བྱས་པ་གཞིར་བཟུང་བྱས་པ་ཡིན་ན་དགོན་པ་གྲྭ་ཚང་ཁག་ནས་གྲྭ་བཙུན་བགྲེས་གྲས་ཡོངས་རྫོགས་དུས་འཁོར་དབང་ཆེན་ལ་ཡང་ངེས་པར་དུ་མཉམ་ཞུགས་བྱེད་དགོས་པའི་གནས་སྟངས་ཅིག་ཆགས་བཞག་ལ། དམིགས་བསལ་དུ་བོད་ནང་ལོགས་ཀྱི་ད་ཅིག་བླ་སྤྲུལ་དྲག་གྲས་40བརྒལ་བ་ཅིག་ཡིན་པ་ནས་འདི་སྒང་ལ་ཡང་མཉམ་ཞུགས་བྱེད་དགོས་པ་བྱུང་བཞག་ད་ག་ནང་བཞིན་གཞིས་ཀ་རྩེ་གྲོང་ཁྱེར་ནང་གི་ད་ཅིག་གནས་སྟངས་རྒྱུས་ལོན་བྱས་པའི་ནང་ལོགས་ཡིན་མིན་ན། གྲོང་ཁྱེར་ཡོངས་རྫོགས་ལ་ཡང་དམག་མིའི་ལྟ་སྲུང་དོ་དམ་ཧ་ལས་པའི་དམ་པོ་ཡོད་པ་ཤེས་ཀྱི་འདུག་ལ་ཡང་ཨ་ནི་ཆོས་འབྲེལ་བྱེད་སའི་གི་ས་ཆ་རང་གི་ནང་ལོགས་ལ་ཡིན་མིན་ན་དམག་མི་དང་པུ་ལི་སི་ཡོད་པའི་སྒང་ལ་ཡང་ཨ་ནི་འཕྲོད་བསྟེན་མི་སྣའི་གི་དུག་ལོག་གྱོན་པའི་ཨ་ནི་ལྟ་སྲུང་དོ་དམ་པ་ཡིན་མིན་ན་མང་པོ་ཞེ་པོ་ཅིག་ཁོང་ཚོ་གིས་འགྲེམས་འཇོག་བྱས་ཡོད་པ་དེ་འདྲ་བཤད་སོང་། མདོར་ན་རྒྱ་ནག་གཞུང་གི་ད་ལྟའི་གི་བྱ་སྤྱོད་འདིའི་ཐོག་ནས་བོད་ནང་ཆོས་དད་རང་དབང་མེད་པ་དང་། ད་ག་ནང་བཞིན་རྒྱ་ནག་གཞུང་གིས་ཆོས་འདི་ཨ་ནི་ཆབ་སྲིད་ཀྱི་དགོས་མཁོ་ལ་ཡང་བེད་སྤྱོད་བྱེད་ཀྱི་ཡོད་པ་དེ་གསལ་པོ་འདུག་ཆགས་ཀྱི་ཡོད་རེད། རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ལས་ཁང་གིས་འདི་ལོའི་བསྟན་འཛིན་བདེ་ལེགས་རིན་པོ་ཆེའི་སྙིང་སྟོབས་གཟེངས་རྟགས་དེ་བཞིན་ཞིང་གཤེགས་དམ་པ་སྤྲུལ་སྐུ་ཧུང་ཀར་རྡོ་རྗེ་མཆོག་ལ་ཕུལ་གནང་སོང་། བཞུགས་སྒར་དུ་རྟེན་གཞི་བྱས་པའི་བོད་ཀྱི་གཞོན་ནུ་ལྷན་ཚོགས་དང་བོད་ཀྱི་བུད་མེད་ལྷན་ཚོགས། ད་ག་ནང་བཞིན་བོད་རྒྱལ་ཡོངས་དམངས་གཙོ་ཚོགས་པ། བོད་རང་བཙན་སློབ་ཕྲུག་ཚོགས་པ་ཟུང་འབྲེལ་གྱིས་དེ་རིང་སྤྱི་ཟླ་10པའི་ཚེས་13ཉིན་བསྟན་འཛིན་བདེ་ལེགས་རིན་པོ་ཆེའི་སྙིང་སྟོབས་གཟེངས་རྟགས་འབུལ་བཞེས་ཀྱི་མཛད་སྒོ་ཞིག་རྡ་ས་ས་གནས་འགོ་འཛིན་གྱི་ཚོགས་ཁང་དུ་ཚོགས་གནང་སོང་ལ། མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་དབུས་པའི་གཞན་སྐུ་མགྲོན་ཁག་ཅིག་དང་། དེ་བཞིན་གཞུང་འབྲེལ་མ་ཡིན་པའི་ཚོགས་བཅར་ཁག་ཅིག་ལྷན་འཛོམས་ཐོག་བདེ་སྲུང་བཀའ་བློན་མཆོག་གིས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་རྒྱ་ནག་གི་བཙོན་ཁང་དུ་སྐུ་གྲོངས་ཡོད་པ་དང་། ད་ག་ནང་བཞིན་སྤྲུལ་སྐུ་ཧུང་ཀར་རྡོ་རྗེ་མཆོག་ཀྱང་རྒྱ་ནག་གི་གནོན་ཤུགས་འོག་ཝེ་ནམ་དུ་སྐུ་གྲོངས་ཡོད་པ་འདི་རྒྱལ་མཚམས་ལས་བརྒལ་བའི་དྲག་གནོན་གྱི་གནད་དོན་ཞིག་ཆགས་ཀྱི་ཡོད་པ་སོགས་གསུངས་གནང་སོང་ལ། མཛད་སྒོ་གྲུབ་པའི་རྗེས་སུ་སྤྲུལ་སྐུ་ཧུང་ཀར་རྡོ་རྗེ་མཆོག་གི་སྐུ་ཚབ་ཨ་ཉ་མ་ཆེའི་ཞིབ་འཇུག་ལྟེ་གནས་ཁང་གི་འགན་འཛིན་མཁན་པོ་འཇུ་བསྟན་སྐྱོང་ལགས་སུ་གཟེངས་རྟགས་དང་འབྲེལ་ནས་ད་ལྟའི་ཆར་བོད་ནང་དུ་སྤྲུལ་སྐུ་ཧུང་ཀར་རྡོ་རྗེ་མཆོག་གི་གནས་ཚུལ་གྱི་གནས་བབ་ཇི་ཆགས་ཀྱི་སྐོར་ལ་བཅར་འདྲི་ཞུས་པར། ད་ང་ཚོ་བསམ་བློ་བཏང་ནས་ང་ཚོ་ནི་ད་ལྟ་སྐུ་ངོ་སྒྲོལ་མ་གསུངས་སོང་བ་ད་ང་ཚོ་གནས་ཚུལ་མ་རག་པ་དེ་ད་དཀའ་ངལ་ཆེན་པོ་རེད་ད། དེ་ག་རེ་མཚོན་གི་ཡོད་རེད་ལ་དེ་བོད་ནང་ན་ཡོད་ནས་མི་དེ་ཚོ་ལ་ད་མི་གཅིག་དང་གཉིས་མ་ཡིན་པ་བས་དེ་ལུང་པ་དེ་གི་མི་ཚང་མ་ལ་བས་དེ་རྒྱ་མི་གི་གནོན་ཤུགས་དང་དཀའ་ངལ་འཕྲད་ནས་བས་དེ་ཁ་བཀྱག་ཡ་དང་མིག་ལྷམ་ཡ་ཟེར་ཡ་ཆེ་བ་ང་ཚོ་འདི་འདྲའི་དབང་ཆ་གཅིག་ཡང་མེད་པ་བཙན་གནོན་གི་འོག་རང་ལ་བས་དེ་བསྡད་འདུག་ཡོད་དེ་བརྒྱ་ཆ་100ཚོར་དགོས་ད་དེའི་སྤྲུལ་སྐུ་ཧུང་ཀར་རྡོ་རྗེ་གྲོངས་མ་གྲོངས་གི་ཡིན་དེ་བ་ལ། ང་ཚོ་ཡིན་ན་པོ་ད་ཡ་མ་བརྒྱུད་ལམ་ཞིག་ནས་ཅིག་བོད་ནང་ནས་གནས་ཚུལ་ཏོག་ཏོག་སི་རེ་རག་གི་ཡོད་རེད། ད་གང་ལྟར་ང་ཚོ་ཡི་གསར་འགྱུར་བརྒྱུད་ལམ་ཁག་ལ་བཤད་གི་དེར་ད་སྤྲུལ་སྐུ་ཧུང་ཀར་རྡོ་རྗེ་སྐུ་ཕུང་ཞུགས་འབུལ་བྱས་ཚར་བའི་རྗེས་ནས་ ད་ཕལ་ཆེར་གནས་ཚུལ་གཅིག་ག་མ་རག་ལབ་ན་ཕལ་ཆེར་འགྲིག་གི་ཡོད་རེད་ད། ད་འདི་ག་རེ་རེད། ད་ང་དྲི་བ་ཆེན་པོ་རེད། བཀའ་བློན་སྐུ་འབུམ་ཆེན་པོ་ཞིག་ཚར་ན་གནད་དོན་ག་རེ་ཆགས་རེད། ད་ང་གནད་དོན་དཔེ་ཆེར་ཆགས་ཡོད་རེད་ད། ཨ་ནི་སྐུ་འབུམ་ལེན་མཁན་དེ་ཚོ་གི་དཔེ་དེ་གནས་ཚུལ་དངོས་ཡོད་གནས་ཚུལ་མང་པོ་ཞིག་ཧ་གོ་ཡོད་རེད་ད། ད་དེ་ཚོ་ཕྱི་ལོགས་ལ་ཁོར་ཡ་གི་གཞན་ནང་གི་ད་དཔེ་གི་མི་གི་ཚོ་ལ་སྡིགས་ར་དང་འཇིགས་སྐུལ་བྱས་ནས་དཔེ་དེ་གཅིག་ག་ཤོར་ག་མ་གཅིག་ག་བསྡད་ཡོད་རེད་བསམ་གི་འདུག་དེ་བྱུང་དུས་དེའི་གི་སྐུ་འབུམ་ཞུགས་འབུལ་བྱེད་ཡ་གི་རྗེས་ལ་གནད་དོན་ཆེན་པོ་ཡོད་རེད་བསམ་གི་འདུག་ངས། ག་རེ་ལབ་དུས་ད་སྐུ་འབུམ་ཞུགས་འབུལ་བྱེད་ཡིན་ནི་ད་ཏོག་ཏོག་སུ་ང་ཚོ་ཧ་གོ་ཡོད་རེད། ཕ་ཡུལ་ལ་གདན་འདྲེན་བྱེད་ཐུབ་ཡོད་མ་རེད། ཨ་ནི་སྐུ་འབུམ་དེ་མ་ད་དུར་ས་སི་དགོས་མ་དེ་ལ་གདན་འདྲེན་བྱེད་དུས་མཚན་མོ་ཆུ་ཚོད་11་གི་སྒང་ལ་དཔེ་དེ་སྐུ་འབུམ་བདག་པོ་རྒྱབ་མཁན་གྱི་གྲྭ་བ་ཚོ་སུ་གཅིག་ཡོང་མ་ཆོག་པ་བྱས་ནས་ཕ་གི་ལ་ཁོང་ཚོ་དཔེ་དེ་མགྲོན་ཁང་ཞིག་གི་ལ་ཟུར་དུ་བཀག་ནས། ཨ་ནི་ཁོང་ཚོ་ཝེ་ནམ་གྱི་ཉེན་རྟོག་པ་དེ་འདྲ་བ་དེ་དང་རྒྱ་མིའི་ལས་བྱེད་མང་པོ་འདུག་ལབ་ཀྱི་ཡོད། ད་ཁོང་ཚོ་མཉམ་དུ་སོང་ནས་དཔེ་སྐུ་འབུམ་དེ་ཕར་ཁུར་སོང་བ་རེད་བ། སྐུ་འབུམ་དེ་ག་དུས་མི་ལ་སྐྲག་ག་རེད་ལབ་དུས་མཚན་མོ་ཆུ་ཚོད་དང་པོ་སྒང་ལ་སྐྲག་བཞག་རེད་བ། དེ་འདྲའི་གི་སྐབས་ལ་དེ་ད་ཡིན་ན་ད་སྐུ་འབུམ་སྲེག་གི་ཡོད་དུས་གྲྭ་བ་ཚོ་དེ་གཅིག་སུ་ཕལ་ཆེར་ལྟ་ག་ཅིག་ཡོད་ས་རེད་བསམ་བསམ་རོ་བྱུང་འདུག་ད་དེ་ཡང་གནས་ཚུལ་གསལ་བོ་ཅིག་ཧ་གོ་ཡོད། ད་དེ་ནི་སྐུ་འབུམ་སྤྲད་བཞག་ཡོད། སྐུ་རིས་སྤྲད་བཞག་ཡོད། གཅིག་མོ་ཞིག་ད་ནི་རྒྱ་ནག་གཞུང་གི་ད་དཔེ་དྲིལ་བསྒྲགས་རྫུན་མ་མང་པོ་མང་པོ་ཅིག་བཤད་གི་ཡོད་རེད། ད་བཤད་གི་ཡོད་རེད། ད་དེ་གྲྭ་བ་ཚོ་ལ་འཁྲབ་ག་ཅིག་གི་ཡོད་རེད། ད་གང་ལྟར་ཅིག་འཁྲབ་གི་ཡོད་རེད། ཡིན་ནའང་ད་ང་ཚོས་དེའི་གཞི་ནས་གནས་ཚུལ་གཅིག་ག་མ་སླེབས་པ་དེ་ག་རེད། དངོས་གནས་དྲང་གནས་བཀྲ་ཤིས་བདེ་ལེགས་བྱས་ནས་སྐུ་འབུམ་སྤྲད་ནས་ཨ་ནི་དེ་འདྲ་བྱས་ཡོད་ན་ནི་ཁ་བཀག་དགོས་པ་མི་འདུག་བ། ཁོང་ཚོ་དཔེ་ང་ཚོ་འདྲི་བྱས་ན་འགྲིག་གི་རེད་བ། དེ་འདྲ་བྱས་ནས་ཡག་པོ་བྱས་སོང་། ད་གྲོངས་ཡ་གྲོངས་རེད་མ་གཏོགས་ད་དེའི་རྗེས་ལ་འདི་འདྲ་འདི་འདྲ་བྱས། ཚིག་གཅིག་ལ་ཡང་མེད་ཆགས་དེའི་རྒྱུ་མཚན་ག་རེ་རེད་བསམ་གི། ད་ང་ནི་དཔེ་ང་དོགས་པ་ཆེན་པོ་ཡོད། བསྟན་འཛིན་བདེ་ལེགས་རིན་པོ་ཆེའི་སྙིང་སྟོབས་གཟེངས་རྟགས་འདི་ནི་ཕྱི་ལོ་2016་ལོ་ནས་བཟུང་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེའི་རྗེས་དྲན་གྱི་ཆེད་དུ་ལོ་རེའི་སྤྱི་ཟླ་7་པའི་ཚེས་12་དམ་པ་ཁོང་རྒྱ་ནག་གཞུང་གི་བཙོན་ཁང་དུ་སྐུ་གཤེགས་པའི་ཉིན་དང་བསྟུན་ནས་བོད་ཀྱི་ཆབ་སྲིད་བཙོན་ཟུར་དང་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་སོགས་ལ་ཁོང་རྣམས་ཀྱི་མཛད་རྗེས་ལ་ཆེ་བསྟོད་དང་འབྲེལ་ཏེ་ལས་དོན་འདི་བརྒྱུད་ནས་བོད་ནང་གི་བོད་མིའི་རང་དབང་དང་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་བྱ་རྒྱུའི་དམིགས་ཡུལ་གཙོ་བོ་བཟུང་སྟེ་གཟེངས་རྟགས་འདི་འབུལ་གྱི་ཡོད་པ་ལྟར། ད་བར་གཟེངས་རྟགས་འདི་ཐོག་མར་ཕྱི་ལོ་2016་ལོར་བོད་ཀྱི་ཆབ་སྲིད་བཙོན་ཟུར་ཡེ་ཤེས་ཆོས་སྒྲོན་ལགས་སུ་ཕུལ་ཡོད་པ་དང་། དེ་ནས་བོད་ཀྱི་ཆབ་སྲིད་བཙོན་ཟུར་བཀྲ་ཤིས་དབང་ཕྱུག་ལགས། བོད་ཀྱི་ཆབ་སྲིད་བཙོན་ཟུར་ཨ་ཉག་སེང་གྲགས་ལགས། བོད་ཀྱི་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་དང་མགོ་ལོག་འཇིགས་མེད་ལགས། བོད་ཀྱི་ཆབ་སྲིད་བཙོན་པ་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་ད་ག་ནང་བཞིན་རྡོ་རྗེ་སྐྱིད་དང་མགོན་པོ་སྐྱིད་ལགས་སུ་ཕུལ་ཡོད་པ་དང་། འདི་ལོ་དམིགས་བསལ་དུ་བསྟན་འཛིན་བདེ་ལེགས་རིན་པོ་ཆེའི་སྙིང་སྟོབས་གཟེངས་རྟགས་འདི་རྒྱ་ནག་གི་བཙན་འོག་ཏུ་འདས་གྲོངས་སུ་ཕྱིན་པའི་བོད་མི་ཞིག་ལ་ཕུལ་བ་འདི་ཐོག་མ་དེ་ཆགས་ཀྱི་ཡོད་པ་རེད། གཞན་ཡང་རྒྱལ་སྤྱིའི་འབྲེལ་མཐུད་ཁང་འདི་བཞིན་གསར་འཛུགས་བྱས་ནས་འདི་ལོ་ལོ་ངོ་25་འཁོར་གྱི་ཡོད་པ་བཞིན། འདི་གའི་གསར་འགོད་པས་འདས་པའི་ལོའི་ནང་ལས་འགུལ་སྤེལ་ཕྱོགས་དང་འབྲེལ་ནས་ད་ལྟའི་ཆར་བོད་ནང་གི་གནད་དོན་ཇི་ཆགས་སྐོར་ལ་བཅར་འདྲི་ཞུས་པར། ད་ལས་འགུལ་སྤེལ་ཕྱོགས་ཀྱི་ཐོག་ནས་བལྟ་བ་ཡིན་ན། ད་བོད་ནང་གི་འདྲ་བོ་ཅིག་ཆ་བཞག་པ་ན། ད་བོད་པའི་གི་ཅིག་གནས་སྟངས་དེ་རྩ་ཆེ་རུ་ཆེ་རུ་འགྲོ་གི་ཡོད་རེད་ར། གནད་འགག་ཆེ་རུ་ཆེ་རུ་ཅིག་འགྲོ་གི་ཡོད་རེད། ད་ཡིན་ནའི་གི་རྒྱལ་སྤྱི་གི་ཐོག་ནས་འདྲ་བོ་ཆ་བཞག་པ་ཡིན་ན། ངས་གོང་དུ་ཞུས་པ་ནང་བཞིན་རེད། བོད་པའི་གི་ཅིག་གཞུང་ཁོངས་མ་ཡིན་པ་ཡིན་ན་རེད། ང་རང་ཚོ་ཚོགས་མི་ཡིན་ན་རེད། དེ་འདྲའི་གི་ཐོག་ནས་ཡང་ལས་འགུལ་དེ་ཅིག་ཕྱག་ལས་དེ་ཤུགས་ཆེན་པོ་དཔེ་གནང་གི་ཡོད་རེད། གནང་གི་ཡོད་རེད། འདི་དང་མཉམ་དུ་ད་དམིགས་བསལ་གྱི་ད་དེང་སང་ད་འགྲོ་སྟངས་ནས་བྱས་པ་ཡིན་ན། ད་ཞུ་གཏུག་གི་ཐོག་ནས་སྔོན་མ་འདྲ་བོ་བྱས་ན་ད་ཕྱིའི་རྒྱལ་ཁབ་དང་དེ་འདྲའི་གི་ཐོག་ནས་ཅིག་ཞུ་གཏུག་ཤུགས་ཆེན་པོ་གི་དེ་འདྲའི་གི་བྱས་ནས་འབྲེལ་བ་དང་རྒྱབ་སྐྱོར་དེ་འདྲ་མང་པོ་ཅིག་གནས་སྟངས་ཆགས་ཀྱི་ཡོད་རེད། ད་དེང་སང་འདྲ་བོ་ཞིག་ཆ་བཞག་པ་ན་ཡང་ང་རང་ཚོ་ཨེ་ཤེ་ཡ་ནང་ལ་དམིགས་བསལ་ད་རྒྱ་གར་ཡིན་ན་རེད། ཨ་ནི་ག་ལབ་དགོས་རེད། ད་ཇ་པན་ཡིན་ན་རེད། ཨ་ནི་ཐའེ་ཝན་དང་དེ་འདྲའི་གི་ཐོག་ནས་ཡང་ཞུ་གཏུག་གི་ཐོག་ནས་ང་རང་ཚོ་གི་ད་དོ་སྣང་བྱེད་ཡས་ཀྱི་དེ་འདྲའི་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད་ལབ་ནས་ཞུ་ཡས་ཡིན། ཡང་འདི་དང་ཕྱོགས་མཚུངས་མཛད་སྒོ་གྲུབ་པའི་རྗེས་སུ་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་གིས་ཁོང་སྐུ་སྒེར་གྱི་ངོས་ནས་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ལྷན་ཁང་གསར་འཛུགས་བྱས་ནས་ལོ་ངོ་25་འཁོར་བ་ལ་བསྔགས་བརྗོད་དང་དམིགས་བསལ་གྱི་ཕྱག་རྟགས་ཤིག་ཕུལ་གནང་སོང་། International Tibet Networks བྱས་ནས་རྒྱལ་སྤྱིའི་ཨ་ནི་བོད་དོན་གྱི་ཆེད་དུ་ལ་ད་ཅིག་ལས་འགུལ་གནང་སྟེ་ངེད་ཀྱི་ཁོ་རང་ཚོ་ད་ཐོག་མ་འགོ་བཙུགས་ནས་ལོ་25་ཕྱིན་འདུག་བ། ཨ་ནི་ཐོག་མ་འགོ་བཙུགས་སྟངས་ལ་ང་དེ་སྐབས་དེ་ཧ་གོ་བྱུང་། ང་དེ་རྡ་རམ་ས་ལ་ཡོད། བྱས་བྱས་ཨ་ནི་འདས་པའི་གི་ལོ་25་ནང་ལ་ཕར་བལྟས་པའི་སྐབས་ལ། ཁོ་རང་ཚོ་ཁ་ཞེ་གཉིས་མེད་ཀྱི་ཐོག་ནས་ཨ་ནི་བོད་དོན་དང་འབྲེལ་བའི་གི་ཐོག་ནས་ཨ་ནི་དུས་ནས་དུས་སུ་དང་དུ་བླངས་ནས་འགན་འཁུར་བཞེས་གནང་བ་དེ་ཨ་ནི་ང་ཚོ་བོད་མི་སྤྱི་མའི་ངོས་ནས་ཨ་ནི་ད་ལན་ཁོ་རང་ཚོ་ལོ་25་གི་ད་ཚང་བའི་གི་ལོ་གཅིག་ཆགས་ཀྱི་ཡོད་རེད། ཨ་ནི་དེ་ལ་ངས་འཚམས་འདྲི་ཞུ་ཡ་དང་། ཨ་ནི་ད་ལྟ་ལོ་25་དེའི་ནང་ལ་ཨ་ནི་བོད་མི་དང་བོད་དོན་ཐོག་ལ་ཨ་ནི་ཐུགས་ཁུར་བཞེས་པ་དང་རྒྱབ་སྐྱོར་གནང་བ་དེ་ཐུགས་རྗེ་ཆེ་ཞུ་ཡ་ཆེད་དུ་ལ་ཨ་ནི་ཕྱག་རྟགས་སྟོང་པ་མིན་ཅིག་ཕུལ་ཐུབ་ན་བསམ་པ་ཅིག་དེ་རིང་ཕུལ་བ་ཡིན། གཞི་རྩའི་ཉེ་བའི་ཆར་མཉམ་འབྲེལ་རྒྱལ་ཚོགས་ཀྱིས་གང་བྱུང་འཛིན་བཟུང་དང་བཙན་དབང་འོག་ནས་གར་སོང་ཆ་མེད་དུ་ཕྱིན་པའི་གནས་སྟངས་ཐོག་ཕྱག་ལས་གནང་མཁན་གྱི་དམིགས་བསལ་སྙན་སྒྲོན་པ་བཞི་ཡི་ཐོག་ནས་ཝེ་ནམ་གཞུང་ལ་སྤྲུལ་སྐུ་ཀུན་དགའ་རྡོ་རྗེ་མཆོག་འདས་གྲོངས་སུ་སོང་བའི་རྗེས་འབྲས་ཁ་གསལ་དགོས་པ་དང་འགན་འཁུར་ལེན་དགོས་པའི་ཡིག་ཐོག་འབོད་སྐུལ་ཞུ་གནང་བ་བྱུང་བཞག། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དབང་རྩ་ཚན་རིག་པ་ཌོག་ཊར་རི་ཅར་སོན་བཟའ་ཚང་གཉིས་ཀྱིས་གཙོས་པའི་གསར་རྙིང་ཚོགས་གཏན་འཁེལ་བའི་སེམས་དང་ཚེ་སྲོག་གི་ཚོགས་བཅར་བ་རྣམ་པ་ལ་ཡང་མཇལ་ཁ་སྩལ་གནང་མཛད་བཞག། He's a reliable friend. Reliable friend. དེ་ཡང་དེ་རིང་ཕྱི་ལོ་2025ཟླ་བ་10པའི་ཚེས་13ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་སྙན་གྲགས་ཅན་གྱི་དབང་རྩ་ཚན་རིག་པ་ཌོག་ཊར་རི་ཅར་སོན་བཟའ་ཚང་གཉིས་གཙོ་བོར་བྱས་པའི་གསར་རྙིང་ཚོགས་རྒྱུའི་སེམས་དང་ཚེ་སྲོག་གི་ཚོགས་འདུའི་ཚོགས་བཅར་བ་རྣམས་རེད། ད་ག་ནང་བཞིན་རྒྱ་གར་གྱི་གནད་ཡོད་མི་སྣ་དང་གཞན་ཕྱི་རྒྱལ་ཡུལ་གྲུ་ཁག་ནས་ཕེབས་པའི་གི་དད་ལྡན་སེར་སྐྱ་300བརྒལ་བ་ལ་ཡང་མཇལ་ཁ་སྩལ་གནང་བ་བྱུང་ཤག། ད་ད་ལྟ་སྐབས་སུ་བབ་པ་དེ་རིང་གི་མཇལ་ཁའི་ཐོག་ཌོག་ཊར་རི་ཅར་ཌེ་ཝིད་སོན་ལགས་ནས་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེའི་མཛད་པའི་ཐོག་ནས་སེམས་པ་བཟང་པོ་དང་གཞན་གྱི་བདེ་སྡུག་གི་ཚོར་བ་ཚོར་ཐུབ་པའི་ད་དངོས་ཡོད་ཚན་རིག་གི་ཞིབ་འཇུག་ལ་ཡང་བླ་ན་མེད་པའི་མཛད་རྗེས་དང་ཨ་ནི་ཤུགས་རྐྱེན་ཐོན་ཡོད་པ་དང་འབྲེལ་ནས་ཨ་ནི་འདི་འདྲས་གསུངས་གནང་ཤག། And because you keep going, Your Holiness, I will keep going. ད་སྐུ་མདུན་ཁྱེད་ནི་དུས་དང་རྣམ་པ་ཀུན་ཏུ་ང་ཚོའི་ཞིབ་འཇུག་དང་བསམ་བློའི་རྒྱབ་རྟེན་དེ་ཡིན། ཨ་ནི་སྐུ་མདུན་ཁྱེད་ཀྱི་ད་བྱམས་བརྩེ་དང་ཤེས་རབ་ཀྱི་འོད་སྣང་གིས་འགྲོ་བ་མི་གྲངས་ལས་འདས་པ་ལ་ཡང་ཕན་ཐོགས་བྱུང་ཡོད་པ་དང་། ཨ་ནི་བྱེ་བྲག་ཏུ་ཚན་རིག་གི་ཞིབ་འཇུག་ལ་ཡང་བླ་ན་མེད་པའི་མཛད་རྗེས་འཇོག་གནང་མཛད་ཡོད་རེད། སོང་ཙང་ད་སྐུ་མདུན་གྱི་མཛད་པ་དེ་མུ་མཐུད་ནས་སྐྱོང་བཞིན་ཡོད་པས། ཨ་ནི་ཁོང་རང་གི་ཚན་རིག་གི་ཞིབ་འཇུག་ལ་དེ་ཡིན་པས་ནས་མུ་མཐུད་གནས་བཞིན་ཡོད་པ་དང་། དེ་འདྲ་ཡིན་དུས་ཙང་ནས་ད་སྐུ་མདུན་གྱི་སྐུ་ཚེ་ཧྲིལ་པོ་ལ་ཡང་བསྐྱངས་པའི་མཛད་རྗེས་ལ་ཡང་རྗེས་སུ་ཡི་རངས་དང་སྦྲགས་བྱས་ཨ་ནི་བཀའ་དྲིན་རྗེས་དྲན་ཡང་ཞུ་གི་ཡོད་ཅེས་འདུག་སེ་གསུངས་གནང་ཤག། As a Buddhist practitioner, you see, thinking entire sentient being, and particularly the people on this planet. ད་ནང་བཞིན་སྐབས་འདིའི་ཐོག་ལ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཀྱང་གང་ཉིད་ནང་པའི་ཉམས་ལེན་ཞིག་ཡིན་པའི་ཆ་ནས་སྤྱིར་འགྲོ་བ་ཡོངས་རེད། བྱེ་བྲག་ཏུ་ལ་ཡང་གོ་ལ་འདིའི་སྟེང་གི་འགྲོ་བ་མིའི་རིགས་ཀྱི་ཆེད་དུ་ཨ་ནི་ཞབས་འདེགས་སྒྲུབ་བཞིན་ཡོད་ལ། ཨ་ནི་དུས་རྒྱུན་དུ་ནས་གང་ཉིད་ཀྱིས་ད་ལུས་ངག་ཡིད་གསུམ་འགྲོ་བ་ཡོངས་ཀྱི་བདེ་དོན་གྱི་ཆེད་དུ་ལེགས་སྐྱེས་སུ་ཕུལ་ཡོད་ལ། ད་དུང་ཡང་ཨ་ནི་མུ་མཐུད་དེ་ལྟར་མཛད་གནང་རྒྱུའི་འདུན་པ་དང་ནུས་པ་ཡོད་པ་སོགས་བཀའ་སྩལ་གནང་ཤག། དེ་དང་ཕྱོགས་མཚུངས་བྱས་མཇལ་ཁ་གྲུབ་མཚམས་དེ་རིང་གི་མཇལ་ཁའི་སྐོར་དང་འབྲེལ་ནས་ཌོག་ཊར་རི་ཅར་ཌེ་ཝིད་སོན་ཁོང་ལ་ཡང་བཅར་འདྲི་ཞུས་པ་ཡིན། སོང་ཙང་ཁོང་གིས་འདི་འདྲས་གསུང་གི་འདུག། You see His Holiness today. He looks to be in good health, and he continues to be such an inspiration. དེ་རིང་སྐུ་མདུན་གྱི་ཞལ་མཇལ་དུས་ཁོང་སྐུ་ཁམས་དྭངས་པོ་ཞེ་དྲག་མཇལ་བྱུང་། སོང་ཙང་ད་ཁོང་གིས་འཛད་མཐའ་མེད་པའི་མཛད་པའི་གི་ཐོག་ནས་ཚན་རིག་གི་ཞིབ་འཇུག་ལ་ཡང་ཤུགས་རྐྱེན་གཏིང་ཟབ་པོ་ཞིག་ཐེབས་ཡོད་རེད། སོང་ཙང་ད་ཁོང་གི་སྐུ་ཚེ་གང་པོའི་མཛད་པའི་ཐོག་ནས་ང་ཚོའི་ཞིབ་འཇུག་འདི་ཚོ་ལ་ཨ་ནི་ཤུགས་རྐྱེན་བྱུང་བ་ཤ་སྟག་ཞིག་རེད། སོང་ཙང་སྐུ་མདུན་གྱི་དགོངས་གཞི་དང་འབྲེལ་ནས་ང་ཚོའི་ཞིབ་འཇུག་འདིའི་ཐོག་ནས་ནི་སྤྱི་ཚོགས་ཡོངས་ལ་ཡང་བཟང་ཕྱོགས་ཀྱི་འགྱུར་བ་ཞིག་ཡོང་ཐབས་བྱེད་ཀྱི་ཡོད། སོང་ཙང་ང་ཚོའི་རེ་བ་དང་སྨོན་ལམ་ཡིན་ནའི་ཨ་ནི་སྐུ་མདུན་སྐུ་ཚེ་ཡུན་རིང་དུ་བཞུགས་བྱས་ཨ་ནི་རླབས་ཆེན་གྱི་མཛད་པ་མུ་མཐུད་སྐྱོང་གནང་རྒྱུ་དང་ཨ་ནི་འཛམ་བུ་གླིང་འདིའི་ནང་ལོགས་ལ་ཡང་བཟང་ཕྱོགས་ཀྱི་འགྱུར་བ་ཞིག་གཟིགས་ཐུབ་པ་གནང་རྒྱུ་དེ་ཡིན། འོ་འདུག་ཅེས་གསུངས་གནང་སོང་། དེ་དང་ཕྱོགས་མཚུངས་སང་ཉིན་ནས་དབུ་འཛུགས་གནང་འཆར་གྱི་སེམས་དང་ཚེ་སྲོག་གི་ཚོགས་འདུ་དེ་བཞིན་ཉིན་གྲངས་གསུམ་རིང་ག་ཏཱ་ལའི་བླ་མ་དཔེ་མཛོད་དང་ཡིག་ཚགས་ཁང་དུ་ཚོགས་གནང་རྒྱུ་རེད་ཤག་ལ། ཨ་ནི་ཚོགས་འདུའི་ཐོག་ལ་ཡང་གཙོ་བོ་ཚན་རིག་པ་རང་20ལྷག་དང་གཞན་ཚོགས་བཅར་བ་30ལྷག་འདུག་ཅེས་མཉམ་ཞུགས་གནང་རེད་ཤག། ཕྱོགས་མཚུངས་བྱས་ད་སྐབས་དེའི་སེམས་དང་ཚེ་སྲོག་གི་བརྗོད་གཞི་གཙོ་བོ་རེ་ཞིག་ཡིན་པ་ཡིན་ན། Ethics in Artificial Intelligence། མིས་བཟོས་རིག་གནས་དང་བཟང་སྤྱོད་ཟེར་བྱས་འདུག་ཆགས་འདུག། མཚམས་འདི་ནས་དེ་རིང་གི་བོད་དང་རྒྱལ་སྤྱིའི་གསར་འགྱུར་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། ལྷན་རྒྱས་ནས་ང་ཚོའི་ལས་རིམ་ཁག་དུས་ཐོག་ཏུ་གསན་གནང་བར་ཐུགས་རྗེ་ཆེ།